སྔ་དྲོ་བདེ་ལེགས། ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་དེ་ཀོ་ལེ་གལ་གྱི་གྲོང་སྡེ་ལབ་རེད། སྨན་ཁང་གི་འོག་ནས་མར་སྐས་འགྲོ་ས་ལམ་ཁ་ཡོད། ད་དེ་JCB་དོ་ལམ་ཁ་གཡས་གཡོན་ཟུར་ཚང་མ་བྲུས་བསྡད་ཤག་ལམ་ཁ་གི་ལས་ཀ་དེ་དཔེ་མགྱོགས་པོ་ལས་ཀ་བྱེད་ཀྱི་འདུག་ཨོ་ད་དེ་སུམ་མདོ་མ་ལེས་ལ་ཡོད། སུམ་མདོ་མ་ལེས་ལ་དེ་སྒོ་ནས་JCB་ཆེན་པོ་ཅིག་གི་ལས་ཀ་བྱེད་ཀྱི་འདུག་ད་གཡས་གཡོན་དེ་ད་ཟུར་ལ་དེ་ན་ལི་བྲུས་འདུག་ཕྱོགས་གཉིས་ཀ་ལ་དེ་ན་ལི་བྲུས་ཤག་ད་ལས་ཀ་དེ་དཔེ་མགྱོགས་པོ་ལས་ཀ་བྱེད་ཀྱི་འདུག་ངས་ཁ་སང་ཉིན་ནས་ངས་ལབ་ཡིན་རོ། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བེ་ལ་ཀུ་པི་ལ་བཞུགས་ཡོད་རོ། ཀ་ན་ཊ་ཀ་ལ་བཞུགས་ཡོད་དུས་ད་ངས་ཀྱི་དེ་འདྲས་ཀྱི་ཤུགས་རྐྱེན་རེད་བསམ་གྱི་འདུག་ད་ལྟ་ལས་ཀ་དེ་གའི་མགྱོགས་པོ་འགོ་ཚུགས་ཐུབ་ཡ་ད་ལས་ཀ་མགྱོགས་པོ་བྱེད་ཡ་དེ་གའི་རོ། ཡ་ཡ་ནི་དེ་འདྲས་སྦག་སྦག་བཏང་ཞིག་ལྟ་འོ་ག་འདྲས་ཞིག་ཐུབ་ལྟ་ད་རོ། ཨ་ནི་དེ་རྒྱ་གར་ནང་ལ་ཌར་ལ་ག་རེ་དེ། སུམ་མདོ་ནས་མར་N དང་R་འགྲོ་ས་ལམ་ཁ་རེད། དེ་ལ་དེ་མོ་ཊ་ཞིག་འདུག་ལམ་ཁ་ཁ་ཐུག་ཟེར་གྱི་འདུག་དེ་ངས་ཁ་སང་ཉིན་ལ་དེ་སུམ་མདོ་གི་ལམ་ཁ་ཟུར་གཅིག་ལ་ར་དེ་ཞིང་ཁ་ནང་ལོགས་ལ་དེ་ས་ཆ་སྟོང་པ་ཅིག་བཞག་འདུག་ད་དེ་ལ་དེ་རྡོ་དེ་གའི་ལས་འགོ་བཙུགས་ས་བཞག་རྡོ་དེ་ད་ལམ་ཁ་ལ་བཏིང་ངས་རྡོ། འདི་ནང་བཞིན་ད་འདོད་ཨེ་འདྲ་བྱེ་མ་དང་རྡོ་འདི་ལ་ཆུང་བ་ཨེ་འདྲ་ལིག་རེད་བསམ་གྱི་འདུག་ཇ་ལི་ལ་ཡ་འགྲོ་ད་རེད། ད་སུམ་མདོ་གི་ཁ་ལ་ལག་པ་གཡས་ཕྱོགས་ལ་འདི་ཞིང་ཁ་ཞིག་འདུག་ཞིང་ཁ་དེ་ནང་ལ་དེ་ཁ་སང་དེ་ལམ་ཁ་བཟོ་ས་གི་ཅ་ལག་བཞག་ས་དང་དེ་འདྲ་ཁ་ལ་རྡོ་དང་བྱེ་མ་སྤུངས་ས་འདྲ། ད་དེ་འདྲས་རྡོ་དང་རྡོ་རོ་དེ་འདྲས་སྤུངས་བཞག་ཤག་དེ་ད་རྡོ་རོ་དཔེ་མང་པོ་སྤུངས་བཞག་ཤག་དེ་ནང་བཞིན་དེ་དེ་མོ་ཊ་འགྲོ་ས་ཁོ་ར་ལམ་ཁ་བཟོས་བཞག་ཤག་ད་ལམ་ཁ་རྒྱ་ཆེན་པོ་ཡིན་དུས་རྡོ་རོ་མང་པོ་ཡོད་ར། མང་པོ་ཡོད་དུས་ཨ་ནི་དེ་ལམ་ཁ་ཁོ་ར་མོ་ཊ་འགྲོ་ས་ལམ་ཁ་ཁོ་ར་བཟོས་ཤག་རྡོ་བཏིང་གི་འདུག་རྡོ་རྒྱ་གར་ལས་ཀ་བྱེད་མཁན་འདུག་དེ་ལས་ཁུངས་ནས་མར་བྱེད་ས་དེ་ལམ་ཁ་དེ་རྡོ་བཏིང་ས་བཞག་ད་དེ་མོ་ཊ་གཉིས་འདུག་JCB་ད་བྱས་ནས་ལས་ཀ་དཔེ་མགྱོགས་པོ་བྱེད་ཀྱི་འདུག་ཡ། ཁོ་ར་ད་ལས་ཁུངས་ནས་ཕོ་བྲང་བར་དུ་འགྲོ་ས་ད་ལམ་ཁ་དེ་དེ་བཟོས་ཚར་བཞག་བཟོས་ཚར་ནས་དེ་རྡོ་བཞག་བཞག་འདུག་རྡོ་བཞག་བཞག་འདུག་ད་མ་འགྲོ་ལ་འོ་རེད་མོ་ཊ། ཨ་ནི་ད་དེ་སྒང་དེ་ད་ལམ་ཁ་བཟོས་ཚར། འདི་སྒང་ལ་དེ་བྱེ་མ་ཤོད་བཞག་འདུག་འདི་ད་ལཱ་སི་ཕི་ནི་ཤིང་རེད། ཕི་ནི་ཤིང་རྐུབ་སྟེགས་ཚར་བ། ཡ་ཡ་ནས་འདི་བཟོས་བཞག་ད། ལས་ཁུངས་ནས་ཡར་ཕོ་བྲང་བར་དུ་ཚང་མ་བཟོས་ཚར་ཤག་བཟོས་ཚར་ཏེ་རྐུབ་སྟེགས་ལ་དེ་བྱེ་མ་དེ་ཤོད་བཞག་འདུག་ཨ་ནི་འདི་བཟོས་བཞག་ད་དེ་ད་ཉི་མ་ག་ལ་བར་ལམ་ཁ་དེ་དབུ་འབྱེད་གནང་ཨ་ནི་ཕལ་ཆེར་ལམ་ཁ་དེ་བེད་སྤྱོད་བཏང་ཡ་འགོ་བཙུགས་ཀྱི་ཡོད་ཀྱི་རེད། ད་ང་ད་ལྟ་དེ་ཡུ་ལེ་ད་ལྟ་ཀོ་ལེ་གལ་གྱི་ངག་དབང་སི་ཡོན་ལ་དེ་ལ་ག་ལ་བར་སི་ཡོན་བཟོས་ས་བྱས་སི་ཡོན་བཙོང་ས་སི་ཡོན་ཉོ་ས་ལ་འགྲོ་ཡི། ད་ལྟ་འདི་གེ་ཊི་ཅིག་འདུག་འོ་འདི་ནང་ལོགས་ལ་ཁོང་ཚོས་ད་ལྟ་སི་ཡོན་བཟོས་བྱེད་དགོས་རེད། ཨོ་ཨ་ནི་ད་ལྟ་སི་ཡོན་ཉོས་བྱེད་ཡིན་པ། ཨོ་ད་ད་ལྟ་འདི་ཡུ་ལེ་ཞིག་ལ་ཡོད་རེད། ཡུ་ལེ་ཞིག་ལམ་ཁ་དཔེ་ཡག་པོ་བཟོས་ཤག་དེ་ངག་དབང་ལ་ཁོ་ར་རེད། ད་དེ་ངག་དབང་སི་ཡོན་གྱི་སྦྱིན་བདག་ལམ་ཁ་དཔེ་ཡག་པོ་བཟོས་ཤག་ཧང་སང་ཡ། ཡུ་ལེ་ཞིག་དང་མི་ཞེ་དྲག་མང་པོ་ད་མེད་ལབ་དགོས་རེད། ད་ཡིན་ན་ཆུང་ཆུང་ཡོད་ན་ཚགས་ཚུད་པོ་དཔེ་ཡག་པོ་འདུག་ཡུ་རྒྱབ་ཤོག་རང་ཅག་ད་ལྟ་ངག་དབང་སི་ཡོན་གྱི་རྒྱབ་ཤོག་དེ་རང་ཅག་ཡོད། ལམ་ཁ་དེ་ཧང་སང་ཡ་དཔེ་ཡག་པོ་བཟོས་ཤག་ངས་ལབ་སོང་། ངས་ལ་མི་ད་མང་པོ་ཞེ་དྲག་ཡོད་མ་རེད། ད་ཡིན་ན་མི་སྡོད་མཁན་དེ་ཚགས་ཚུད་པོ་ཡག་པོ་ཡོད་དུས་ལམ་ཁ་ཡག་པོ་ཞིག་བཟོས་ཤག་ཀོ་ལེ་གལ་གྱི་ད་ལྟ་དེ་ལས་ཁུངས་ནས་ཕོ་བྲང་བཟོ་མཁན་ལམ་ཁ་བཟོ་མཁན་ཅིག་ཡོད་ར། འོ་འདི་གི་ཁ་སང་ཡུ་བཟོས་ཡིན་ལབ་ཀྱི་འདུག་ཁ་སང་ངས་ཁོ་གི་དྲི་བ་དྲིས་ལན་བྱེད་རྒྱུ་ནང་བཞིན་ལམ་ཁ་དཔེ་ཆེན་པོ་ཡག་པོ་བཟོས་ཤག་དེ་མོ་ཊ་གཉིས་གཉིས་འགྲོ་ཐུབ་ཡོད་འདུག་ད་ཨེ་འདྲ་རེད། ཁ་ལ་རང་ཚོ་བོད་པ་གཏམ་དཔེ་ནང་ལ་ཡོད་ར། མེ་ཆུང་ཆུང་ཐབ་ཆེན་ཐབ་ཚ་བོ་ལ། མི་མང་པོ་ཞིག་མེད་ན་ཡང་མི་ཡོད་སྐྱོ་དེ་ག་ལ་ར་ད། ཕར་ཚུར་མཐུན་ལམ་དང་ཨ་ནི་བསམ་བློ་གཅིག་པ་ཡོད་ན་ལས་ཀ་ག་རེ་བྱེད་ན་ཡང་བྱེད་ཐུབ་ར། ད་ལྟ་དེ་ཡུ་གྲོང་སྡེ་གི་རྒྱབ་ཤོག་ནང་ལོགས་དང་ཕྱི་ལོགས་ཚང་མ་དེ་ལམ་ཁ་དཔེ་ཡག་པོ་བཟོས་ཤག་ད་དེ་ལམ་ཁ་འདྲ་བོ་ཆ་བཞག་ན་རྒྱབ་ཤོག་གི་ཟུར་ལ་རེད་ཤག་དེ་ལམ་ཁ་དཔེ་ཡག་པོ་བཟོས་ཤག་དེ་ཟུར་ལ་ན་ལི་འགྲོ་ས་བཟོས་འདུག་ཨ་ནི་ཨེ་འདྲ་རེད་ཤག་ད་ངས་ལབ་སོང་། ཡུ་གྲོང་སྡེ་འདྲ་བོ་ཆ་བཞག་ན་ཀོ་ལེ་གལ་གྱི་རྒྱབ་ཤོག་ལཱ་སི་ལཱ་སི་རེད་དེ། ཨ་ནི་ཉེ་འགྲམ་ལ་དེ་བ་ལ་ཤིང་ནགས་འདུག་ཨེ་འདྲ་རེད། འདི་ནང་བཞིན་དེ་རྒྱ་གར་གྲོང་གསེབ་པའི་ཉེ་བོ་ཡོད་རེད་དེ། ཕལ་ཆེར་འདི་སྒང་ཕ་གི་རྒྱ་གར་གྲོང་གསེབ་དེ་མིང་ལ་ཨུ་ཏཱ་ཏི་འདྲ་བོ་ལབ་ཀྱི་ཡོད་བསམ་སོང་། ཡིན་ན་ཡང་ངས་ལབ་པ་ནང་བཞིན་དེ་ལམ་ཁ་ཧང་སང་ཡ་ད་གང་ཟག་ཁོ་རང་ཕྱི་ལོགས་དང་ནང་ལོགས་ཚང་མ་ལམ་ཁ་དཔེ་ཡག་པོ་བཟོས་ཤག་ཡུ་མི་མང་དང་ཚང་མ་ལ་བསྔགས་བརྗོད་ཆེན་པོ་ཡོད། ད་དེ་ལམ་ཁ་བཟོས་དུས་འོ་དུ་ལམ་ཁ་ཟུར་ལ་དེ་ཆུ་འགྲོ་ས་དེ་དཔེ་གལ་ཆེན་པོ་འདུག་ཆར་པ་གི་ཆུ་དེ་གའི་འགྲོ་ས་དགོས་ར། ཆུ་འགྲོ་ས་མེད་ན་ནི་ལམ་ཁ་དེ་གའི་འཕྲོ་བརླག་འགྲོ་གི་ར། ཨེ་འདྲ་རེད་ཤག་འདི་ལམ་ཁ་ཟུར་ཕར་ཕྱོགས་ཕྱོགས་དེ་ཁོ་རང་ནམ་རྒྱུན་གྱི་ཆུ་འགྲོ་ས་ འདུག་ར། ཐུར་རེད་ཤག་ཨིན་འདྲ་ཅིག་རེད་ཤག་ག་ལ་ངག་དབང་ཤེས་ཡོན་གྱི་རྒྱབ་ཤོག་དེ་རེད། ཡུ་ལེ་ཤི་ལ་གོ་རེད། དེ་ངས་གཉེར་ལ་སོགས་དེ་ལམ་ཁ་དཔེ་ཡག་པོ་བཟོས་ཤག་ཧང་སང་ཡ་འདུག་འདི་ཁོང་ཚོ་གི་མ་ཎི་སྐོར་ས་རེད་ཤག་ཨོ་དེ་ཨུ་ཏུ་པ་ལ་ལེ། ཨུ་ཏུ་པ་ལ་པ་རོ་ཊ་ཟ་ས། པ་རོ་ཊ་དེ། དེ་ང་ཚོ་ཀོ་ལི་གལ་གྱི་ཨུ་ཏུ་པ་ལ་གི་ཁ་ལག་ཟ་ས། པ་རོ་ཊ་ཟ་ས་བྱས། ཤ་མེད་དང་ཤ་ཡོད་གཉིས་ཀ་ཁ་ལག་ཟ་ས། རྙིང་ཤོས་རུ་རེད། ཨ་མ་དེ་སྤེན་པ་ཁོ་ཚོ་འགྲོ། ཨོ་དེ་ཟ་ཁང་དེ་ཁ་ལག་ཟ་ག་ལེ་དེ་ཡ་ཟ་ཁང་དེ་ཁ་ལག་དེ་རེད། པ་རོ་ཊ་དང་ནས་ཤ་ཁ་ལག་པ་རོ་ཊ་ཟེར་གི་འདུག་དེ་ཉིན་གུང་ཁ་ལག་པ་རོ་ཊ་དེ་དཔེ་ཡག་པོ་རེད། ཨ་ནི་པ་རོ་ཊ་དེ་ཚང་མ་དེ་ཐབ་མེ་གི་ཤིང་དང་དེ་འདྲ་རུ་ཏོ་བཏང་ཟེར་གི་འདུག་ད་དེ་ལས་ད་དེ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་རེད་ཁོང་ཚོ་དེ། ཨོ་དེ་ལམ་ཁ་དེ་ད་ཆེ་ཆུང་དེར་ཤ་སའི་ཛི་4་མི་ཊར་ལས་ལ་སོང་། 4་མི་ཊར། ཞེང་ཁ་མི་ཊར་4་ཡོད་རེད་སོང་། དེ་ལས་ད་ལྟ་དེ་ཀོ་ལི་གལ་གྱི་ཕོ་བྲང་གི་ཟླ་བ་གི་འཕྲིན་བཅོལ་དེ་བཏང་གི་འདུག་དེ་འདྲ་ཡོད་རེད། ཕ་གི་བསང་བཏང་གི་འདུག་མི་མང་ཚོ་དེ་བསང་པའི་དོན་དེ་འདུག་བྱང་ཆུབ་སེམས་དཔའི་སྤྱོད་པ་ཇི་སྙེད་ལ། ཐུབ་བསྟན་བསྟན་སྲུང་རྒྱུ་སྐར་ཕྲེང་བ་ཡི། ཉ་ཆུ་ཟླ་བ་བཞིན་གྱིས་མངོན་པར། ཇི་བཞིན་དེ་བཞིན་སྤྱོད་པ་རང་བཞིན་ལས། འགྲོ་སྣང་བའི་མི་བཞིན་དུ་ག་སླར་ཡང་སྙིང་དུ་གི། རང་དབང་བ་ལ་རེ་ཞིག་བདག་ནི་གནས། ཐུགས་རྗེ་བདག་རྒྱུད་གདུང་བ་སྤངས་ཏེ། བདེ་ཆེན་མ་རུ་ངན་གཏོར་མ་དཀར་གསུམ་མངར་གསུམ་ཡེ་ཤེས་ཀྱི། སརྦ་དྷརྨ་གནྡྷ་ཨ་ཝ་ལོ་ཀི་ཏེ། ཨོཾ་སམ་བ་ར་སམ་བ་ར་ཧཱུྃ། ཀླུ་བཙན་སྒྲོལ་བ་དང་། མི་དང་གཉེན་དང་བྱེ་བ། བཟའ་བཏུང་གཉེན་དུ་སྒྲོལ་བ་སོགས། སྒྲོལ་བའི་འདོད་ཆེན་འཁོར་བ། བྱེ་བ་རྣམ་པ་འདུས་པའི་ལོ། ཡེ་ཤེས་ཀྱི་མེ། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། འདོད་ཆགས་གདུང་ཤུགས་དྲག་པོས་མཚན་ལྡན་མ། གང་ཞིག་མགོན་པོ་ཇི་བཞིན་གདུང་ཆེན་བརྗོད་བྱུང་ཙམ་ལས་ཡང་། ཕན་བདེའི་དཔལ་དུ་བྱེད། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ། ཁྱུ་མཆོག་རྣམས་ཀྱིས་བྱ་བ་མེད་པར་ཟད། མི་བཟད་ལས་ངན་དགྲ་བོ་ཡོངས་ནི། བར་མི་འདུག་ག་མནར་བའི་ཉམས་མྱོང་། ཉོན་མོངས་བདུད་ཀྱིས་ཉམས་པའི་གླང་ཆེན་གྱི། རང་བཞིན་གྱིས་ཉོན་མོངས་ཀྱི། སྟོང་ཉིད་སྙིང་རྗེའི་གཟུངས་སྒྲོག་འཇོམས་པའི་ལམ། ཕྱིན་ཆད་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ལྷ་གསོལ་བསང་གསོལ་ཚར་སོང་། དེ་རིང་བོད་ཟླ་12ཀྱི་ལྷ་གསོལ་གཟའ་ལྷག་པ་དང་པོ་དེ་རེད་དོ། ཨ་ནི་ད་བོད་ཟླ་12ད་བོད་ཟླ་རྐུབ་སྟེགས་ཀྱི་ལྷ་གསོལ་ཚང་མ་དེ་ཚར་རེད། ཟླ་བ་མཇུག་མ་ནས་ལོ་གསར་འགོ་བཙུགས་ཡོད་རེད། ཀོ་ལེ་གལ་གྱི་ལྷ་གསོལ་བསང་གསོལ་བཏང་ས་ནས་དེ་ཚང་མ་ལ། ང་ཚོ་དེ་ཀོ་ལེ་གལ་གྱི་བསང་བཏང་ས་རེད། བསང་བཏང་ས་དེ་ཀོ་ལེ་གལ་གྱི་ཡུ་ཊུབ་པར་དེ་ར་བའི་སེ་ལ་འདུག་དེ་ཚེ་དེ་ར་བའི་སེ་ལ་ལྷ་གསོལ་ཚར་རེད། ད་སོ་སོ་སོ་སྦག་སྦག་དང་མོ་ཊ་ལ་སོ་སོ་སོ་ད་ས་ཆ་སོ་སོ་ནང་ལོག་འགྲོ་ཡ་རེད། ད་རྗེས་ནས་ང་ཚོ་དེ་ལོ་གསར་ལ་སྒོ་འཛོམས་ཀྱི་རེད། ཨེ་འདྲ་རེད། ཕོ་བྲང་གི་རྒྱལ་སྒོ། ཨོ་ནས་ཀོ་ལེ་གལ་གྱི་ལྷ་གསོལ་ཨེ་འདྲ་རེད། ཨོ་དེ་ད་ཕོ་བྲང་འགྲོ་ས་ལམ་ཁ་དེ་ཁ་སང་ཨ་ལི་ཀ་ད་བཟོས་ཚར་དོ། ལཱསི་ཕི་ནི་ཤིང་པིས་མི་འདུག་ཇོའིན་དེ་མི་འདུག་ད་དེ་དུས་མཚམས་དེ་ལ་ནི་དེ་སི་མེད་སྒར་གྱི་འདུག་སི་མེད་ཀྱི་བ་ཇི་རི་སྒར་ནས་ལམ་ཁ་ཡག་པོ་བཟོས།